འདི་འདྲའི་ཅིག་རེད། གནས་ཚུལ་གཅིག་ད་རྣམ་པ་ཚོ་དེ་ངའི་འགྲོ་སོང་སྐོར་ཞུས་ཡོད་རེད། ང་ཚོའི་ཚགས་པར་དེ་བོད་ཀྱི་དུས་བབ་ལ་ཡང་སྐྱབས་བཅོལ་ཞུས་ཤིང་རྒྱ་གར་ནས་པར་སྐྲུན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་མི་མང་པོ་ཅིག་རྒྱ་གར་ནས་སྦྲག་བརྒྱུད་ཅིང་བཏང་གི་ཡོད་རེད། འདི་ག་རེའི་ཆེད་དུ་བཏང་བ་རེད་ཟེར་ན་འགྲོ་སོང་རང་ཆེད་དུ་རེད། ཕ་གིར་པར་སྐྲུན་བྱས་ནས་ཁྱད་ཡོད་རེད། སྦྲག་ལ་བཏང་བའི་སྦྲག་ཅིག་བཏང་བའི་ནས་ཕ་ནས་ཁྱད་སུད་སི་སླེབས་ཅིང་ཕན་ཚུན་ནང་ཁུལ་བཏང་བ་ལས་ཕ་ནས་བཏང་ཁྱད་ཡོད་རེད། དེ་འདྲ་བྱས་ཅིང་ང་ཚོས་དཔེར་ན་པར་རྒྱབ་ས་ཚགས་པར་བཀྲམ་ས་མང་ཆེ་ཞིག་ནི་རྒྱ་གར་རང་ནས་བོད་ཀྱི་དུས་བབ་དང་ཕར་ཚུར་བཀའ་མོལ་ཞུས་ཤིང་ཞུ་གི་ཡོད་རེད། ཨ་ནི་འདི་གའི་གི་འགྲོ་སོང་ལ་ཡ་དཔེར་ན་ཆ་བཞག་ན་སུད་སི་བོད་རིགས་མི་མང་གི་འཐུས་མིའི་ཚོགས་འདུ་ཐོག་ནས་སྒྲིག་འཛུགས་ཐོག་ནས་ང་ཚོ་ལོ་རེ་རེ་ལ་སྒོར་མོ་2500་གནང་གི་ཡོད་རེད། ད་ག་ནང་བཞིན་དུས་ངས་ཚགས་པར་བཞེས་མཁན་120་ཐམ་པ་ཡོད་རེད་ཞུ་ཡ། འདི་གའི་གི་ལོ་གཅིག་ནང་ལ་ཡ་ཡོང་འབབ་བསྡུས་པ་ཡིན་ན་བསྡོམས་པ་ཡིན་ན་སུད་སྒོར་7400་ཙམ་བྱུང་གི་ཡོད་རེད། འདིའི་སྒང་ལ་ཡ་དྲ་རྒྱའི་ནང་ལ་ཡ་ང་ཚོས་གསལ་བསྒྲགས་བྱེད་དུས་སྒང་ལ་ཡ་གསལ་བསྒྲགས་ལ་ཡ་ད་རིན་གོང་སྤར་བའི་རིན་པ་ཅིག་ཞུ་གི་ཡོད་རེད། དེ་ལ་ཡ་སྤྱི་སྙོམས་ཐོག་ནས་ཞུས་པ་ཡིན་ན་ཆ་སྙོམས་ཐོག་ནས་ཞུས་པ་ཡིན་ན་སྒོར་མོ་900་ཟིན་དགོས་རེད། ད་ང་ཚོ་ཡོང་འབབ་ད་ག་རེ་ག་རེ་ཞུས་ན་མ་ཞུས་ན་གཙོ་བོ་འདི་རེད། འདི་གའི་ཡོང་འབབ་འདི་གིས་ད་ག་སོག་རེད། འགྲོ་སོང་བྱེད་ཡ་དེ་འགྲོ་སོང་བཏང་ཡ་དེ་འདི་གའི་ཚང་མ་ད་ཁ་འདུམ་པ་ཅིག་ཆགས་ཡག་དོན་དག་ལ་ཡང་ང་ཚོས་འབད་བརྩོན་ཞུས་བྱས་འདུག་བསྡད་བསྡད་ཡོད་རེད། ད་འདི་ངས་དྲ་རྒྱའི་སྐོར་དྲ་ག་ས་དེ་གསར་འཕྲིན་སྐོར་ལ་ཡང་གནས་ཚུལ་སྙིང་བསྡུས་རྡོག་རྡོག་མདོར་བསྡུས་ཤིག་ཡིན། འདི་འདྲ་ཡིན། ད་དེ་ནས་དྲ་རྒྱའི་སྐོར་ལ་ཡང་གནས་ཚུལ་བསྡུས་ཤིག་ཞུ་ཡ་ཆགས་ཡོད། དྲ་རྒྱ་འདི་2002་ལོ་ལ་ཡང་བཙུགས་གནང་བ་རེད། དེ་སྐབས་དེ་གི་ཨ་ནི་འཐུས་མི་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་བསམ་མདོ་བྱམས་པ་ལགས་དང་ཚོགས་གཙོ་གཞོན་པ་ལྕང་སྟོན་ཉི་མ་ལགས་རེད། ཨ་ནི་སྐབས་དེའི་འཐུས་མི་རྣམ་པ་ཚོས་བཅས་ཁོང་རྣམ་ཚོ་གི་དགོངས་བཞེས་ཆེན་པོ་གནང་བྱས་བྱས་དགོངས་པ་རྒྱ་ཆེན་པོ་བཞེས་བྱས་ཨ་ནི་ང་ཚོ་དྲ་རྒྱ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཟེར་ང་རང་ཚོ་རང་གི་མིའི་བོད་པའི་གི་ནུས་པ་རང་བཏོན་བྱས་བྱས་ཨ་ནི་དྲ་རྒྱ་ཅིག་བཙུགས་དགོས་ཀྱི་འདུག་ཟེར། ཨ་ནི་འདི་དུས་སྟབས་ལེགས་པ་ཅིག་ལ་ཡ་འཐུས་མི་ནང་ལ་ཡ་ད་བསྟན་འཛིན་བློ་གསལ་ལགས་ཡོད་རེད། བསྟན་འཛིན་བློ་གསལ་ལགས་དྲ་རྒྱ་མཁས་པོ་ཡོད་རེད། དེ་འདྲས་སོང་ཡིན་ད་བསྟན་འཛིན་བློ་གསལ་ལགས་འགན་བཞེས་ནས་ཨ་ནི་འཐུས་མིའི་ཚོགས་འདུའི་ནང་ནས་ཐག་གཅོད་གནང་། ཐག་གཅོད་གནང་ནས་འཐུས་མིའི་ཚོགས་འདུའི་ཐོག་ནས་ཐག་གཅོད་གནང་བ་དེ་དེ་དུས་ང་ཚོ་གསར་འཕྲིན་གྱི་སྒྲིག་འཛུགས་དེ་ཡོད་པ་སོང་ཙང་གསར་འཕྲིན་སྒྲིག་འཛུགས་ལ་ཡང་བཀའ་མོལ་གནང་ནས་ཚོགས་གཙོ་ཕེབས་ཡོད་རེད། ཚོགས་གཞོན་ཕེབས་ཡོད་རེད། དྲ་རྒྱའི་འགན་འཛིན་དེ་དུས་དྲ་རྒྱའི་ཐུགས་འགན་གཙོ་བོ་བཞེས་མཁན་བསྟན་འཛིན་བློ་གསལ་ལགས་ཁོ་རང་ཚོ་ཕེབས་ཤིང་ད་ང་ཚོས་འདི་སྟངས་འཛིན་བྱེད་ཐུབ་ས་རེད་པས། བྱེད་ཐུབ་ན་ཡག་པོ་ཡོང་ས་རེད། ཚགས་པར་དང་དྲ་རྒྱ་གཉིས་མཉམ་དུ་སྤྲད་ན་ཡག་པོ་འདུག་ག་འདྲས་བྱེད་ས་རེད་ཟེར་ཙང་ང་ཚོར་བཀའ་བསྡུར་གནང་། ང་ཚོའི་ཐོག་ནས་ཡིན་ནའི་མིན་ད་འཐུས་མི་ཚོགས་འདུའི་ཐོག་ནས་སྐབས་དེ་དུས་གལ་ཆེ་དོན་ཆེ་ཅན་འདི་འདྲས་གཟིགས་པ་རེད། ད་ང་ཚོས་གང་ཐུབ་ཐུབ་ཅིག་ཞུས་ན་མ་གཏོགས་རྩ་བ་ནས་འགྲིག་གི་མ་རེད། དངོས་གནས་བྱས་ན་བསྟན་འཛིན་བློ་གསལ་ལགས་མེད་ན་དེ་དུས་སྒང་ལ་ཡང་ང་ཚོའི་དྲ་རྒྱའི་ནང་ལ་དེ་འདྲས་བཟོ་ཐུབ་མཁན་ཡོད་མ་རེད། ད་ཡིན་ནའི་བསྟན་འཛིན་བློ་གསལ་ལགས་ཕེབས་ཀྱི་ཡོད་ཙང་ང་ཚོ་རོགས་གཉེར་བྱེད་ཅིང་ད་བསྟན་འཛིན་ལགས་འགོ་ཞིག་བཙུགས་གནང་གི་མཇུག་སྐྱེལ་གནང་གི་བསམ་ནས་ང་ཚོ་འདུག་སེ་བྱས་དྲ་རྒྱ་འདི་ཚགས་པར་གསར་འཕྲིན་མཉམ་དུ་སྦྲེལ་བ་རེད། བཙུགས་གནང་ཡ་འདི་2002་ལོ་བཙུགས་གནང་བ་རེད། འོ་དེ་དུས་ས་གནས་འཐུས་མི་ཚོགས་གཙོ་བསམ་མདོ་བྱམས་པ་ལགས་དང་ཨ་ནི་ཚོགས་གཞོན་ཉི་མ་ལྕང་སྟོན་ཉི་མ་ལགས་བཅས་སྐབས་དེའི་འཐུས་མི་རྣམ་པ་བཅས་ཨ་ནི་དྲ་རྒྱའི་ཐུགས་འགན་བཞེས་མཁན་གཙོ་བོ་དེ་བསྟན་འཛིན་བློ་གསལ་ལགས་རེད། དེ་ནས་འདི་དང་པོ་དེ་བོད་ཡིག་རེད། བོད་ཡིག་ཁ་ཚང་མ་གཏོགས་ཡོད་མ་རེད། དེ་ནས་2005་ལོ་ལ་ཡང་འཇར་མན་ནང་བཏོན་པ་རེད། ད་དེ་གཙོ་བོ་རུ་ཆེ་རུ་ཆེ་རུ་ཕྱིན། ཨ་ནི་གཡས་གཡོན་ནས་མི་ལེགས་པའི་ཉེན་ཁུར་དགོངས་འཆར་གནང་མཁན་མང་པོ་བྱུང་བ་རེད། ད་དགོངས་འཆར་གནང་ཚད་ཚང་མ་ང་ཚོས་བྱེད་དགོས་བསམ་ན་བྱེད་ཐུབ་ཡ་མི་འདུག་སྟེ་ག་ཚད་ཐུབ་པ་ཅིག་ང་ཚོས་ཞབས་ཞུས་མ་གཏོགས་འགྲིག་གི་མ་རེད་ཟེར་བྱས་2005་ལ་ཡང་འཇར་མན་གྱིས་བསྣན་པ་རེད། དེ་ནས་ཡང་མུ་མཐུད་བྱས་2010་ལོ་ལ་ཡང་ང་ཚོས་དབྱིན་ཇི་ཅིག་བསྣན་པ་རེད། དེ་འདྲ་སོང་ཙང་ད་ལྟ་ང་ཚོའི་དྲ་རྒྱ་འདི་གསར་འཕྲིན་དང་ང་ཚོ་མཉམ་པོ་ཐོག་ནས་འཛིན་སྐྱོང་བྱས་དྲ་རྒྱ་འདིའི་ནང་ལ་ཡང་སྐད་གསུམ་ཡོད་རེད། སྐད་གསུམ་འདི་གའི་ནང་ལ་ཡང་བོད་ཡིག་ནང་ལ་ཐོན་པ་འདི་ད་གཙོ་ཆེ་ཅིག་ནམ་རྒྱུན་རྣམ་པ་ཚོ་གཟིགས་དང་བོད་ཡིག་ནང་གཙོ་ཆེ་ཐོན་གྱི་རེད། མང་བ་ཐོན་གྱི་རེད། ད་དེ་ནས་དབྱིན་ཇི་འཇར་མན་ཨ་ནི་གང་རུང་ནང་ལ་ཡང་གང་ཐུབ་ཐུབ་ཅིག་འགྲེམས་སྤེལ་ཞུ་གི་ཡོད་རེད། ཨ་ནི་ང་ཚོ་ཚགས་པར་དང་གསར་འཕྲིན་དང་གསར་འཕྲིན་དྲ་རྒྱ་གཉིས་ཀ་ཚོགས་ཆུང་ནང་ལ་ཡང་ད་ལྟའི་སྐབས་སུ་བབ་པ་ལ་ཡང་མི་15་ཡོད་རེད། ད་དཔེར་ན་འདི་ཡའི་རྣམ་པ་ཚོ་ཞུས་པ་ཡིན་ན་ཧོབ་ཁ་ཟེར་དུས་ད་ཚགས་པར་ཆུང་ཆུང་ཅིག་དྲ་རྒྱ་ཆུང་ཆུང་ཅིག་མི་ལས་སྣ་15་ག་ཅིག་ཡོད་རེད་དགོངས་ཀྱི་རེད། དེ་འདྲའི་ལས་སླ་པོ་རྩ་བ་ནས་མི་འདུག་ལས་ཀ་བྱེད་པའི་སྐབས། དཔེར་ན་དབྱིན་ཇི་ལ་མི་གཅིག་ལས་མེད་ན་མི་གཅིག་ཁོ་ལས་ཀའི་ཐོག་ནས་མ་འཁོར་ཡོང་སྲིད་ཀྱི་རེད། གུང་སེང་ཕེབས་པ་ཡོང་སྲིད་ཀྱི་རེད། སྙུང་སྲིད་ཀྱི་རེད། དེ་འདྲ་སྲིད་དུས་ཀ་མི་གཉིས་ཅིག་མེད་ན་རྩ་བ་ནས་འགྲིག་ཡ་མི་འདུག་ག་དེ་འདྲའི་བཟོ་འདྲ་ཅིག་ང་ཚོའི་མི་15་དེ་ཡང་དགོས་ངེས་ཐིག་ངེས་ཤེས་པ་ཅིག་གི་དེ་གས་བདམས་ཟིན་ནས་འདིར་བལྟས་བྱས་བྱས་མི་དེ་གས་སླེབས་རེད་ཞུ་ཡིན། ད་ དྲ་རྒྱའི་ནང་གཟིགས་མཁན་ཅིག་ཡོད་རེད་པ། ད་ལོ་སྤྱི་ཟླ་དང་པོ་ནས་ད་ལོ་སྤྱི་ཟླ་10པའི་ཚེས་པ་31བར་དུ་ང་ཚོའི་དྲ་རྒྱ་ལ་གཟིགས་མཁན་མི་ག་ཚད་བྱུང་འདུག་ཟེར་ན། 1,446,844བྱུང་ཤག་ད་ལྟ་ཟླ་བ་11པའི་བརྩི་རྒྱུ་རེད། དེ་ག་ཚད་ཅིག་གི་ལོ་ཟླ་བ་11ནང་ལ་ཡང་དྲ་རྒྱ་གཟིགས་མཁན་བྱུང་ཤག་ད་ཉི་མ་རེ་རེ་ཆ་བགོས་བྱས་པ་ཡིན་ན་ཕལ་ཆེར་ཉི་མ་རེ་རེ་ལ་500ཉུང་མཐའ་རེད། ཉི་མ་རེ་རེ་ནང་དྲ་རྒྱ་གཟིགས་མཁན་མི་500ཉུང་མཐའ་རེད། ད་ལུང་པ་ཞུས་པ་ཡིན་ན་རྣམ་པ་ཚོ་གཅིག་བྱས་ན་ད་དྲ་རྒྱ་གཟིགས་མཁན་དང་དྲ་རྒྱ་མཁས་པ་ཚོས་ད་བར་ནས་མཚན་ནང་ཐུག་རེད་བ། དེ་མིན་གྱི་དྲ་རྒྱ་ཟེར་དུས་དྲ་རྒྱ་ལྟ་མཁན་གཟིགས་མཁན་ནང་ལ་ཡང་ལུང་པ་50ཐམ་པ། ལུང་པ་50ཐམ་པ་འདིའི་ནང་ནས་ད་ཡུ་རོབ་མང་ཆེ་འདུག་ད་ངས་གཞན་དག་དཔེར་ན་བོད་ནས་ཆ་བཞག་ག་ས་བོད་འདུག་རྒྱ་ནག་ཆ་བཞག་ན་ལུང་པ་དགུ་ཙམ་ཅིག་རྒྱ་ནག་ས་ཆ་མ་འདྲ་དགུ་ཙམ་ཅིག་ང་ཚོའི་དྲ་རྒྱ་ལ་ཡང་དོ་སྣང་བྱེད་ཀྱི། ད་ག་ནང་བཞིན་ད་ཡུ་རོབ་ཀྱི་ངས་མིང་གཅིག་གཉིས་ཞུ་མ་དགོས་བྱས། དཔེར་ན་ཐའེ་ཝན་འདུག་ནེ་པཱལ་འདུག་ནིའུ་ཛི་ལན་འདུག་ཇ་པན་འདུག་འབྲུག་འདུག་སིང་ག་པུར་འདུག་ད་ག་ནང་བཞིན་ཧོང་ཀོང་། ཨུ་རུ་སུ། ལྷོ་ཀོ་རི་ཡ། ཐའི་ལེན། ལ་ཏི་ཝི་ཡ། མ་ལེ་ཤི་ཡ། མོང་གོ་ལི་ཡ། བྷ་ར་ཟིལ། ཨ་ཧྥེ་རི་ཀའི་ལུང་པ་ནི་ཇེ་རི་ཡ། Republic of Czech། ཨིན་ཌོ་ནེ་ཤི་ཡ། མེག་སི་ཀོ། སའུཐ་ཨ་ཧྥེ་རི་ཀ། ཅི་ལི། ཧྥི་ལི་པིན། ཨུ་ཛི་བེ་ཀི་སི་ཐན། ཝེ་ཏི་ནམ། ཁྱོན་བསྡོམས་ནས་ལུང་པ་50ཐམ་པ་ནས་དྲ་རྒྱའི་ཐོག་ལ་ཐུགས་སྣང་གནང་གི་ཡོད་རེད་ཟེར་དུས་སྒང་ལ་ཡ། དྲ་རྒྱ་འདི་བརྒྱུད་ནས། ཕ་གིའི་དྲ་རྒྱའི་ནང་ཡོད་པའི་པར་སྙིང་རྗེ་པོ་ཟེར་ཡ་ཙམ་མ་ཡིན་པའི་དེ་ག་ཚོད་ཅིག་ད་ལུང་པ་འདྲ་མ་འདྲ་ནས་དོ་སྣང་གནང་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོའི་ཐོག་ནས་ཡིན་ན་ད་ང་ཚོས་དཀའ་ལས་བརྒྱབ་པ་དེ་ལས་དོ་སྣང་གནང་མཁན་ཅིག་འདུག་ཨ། དེ་ལ་གཟིགས་མཁན་ཅིག་འདུག་ཨ་བསམ་ནས་མ་འོངས་པ་ལ་ང་རང་ཚོ་ཡིན་ནའི་ཅིག་སེམས་ཤུགས་སྤར་ཡག་གི་ཏན་ཏན་དེ་གི་ཕན་ཐོགས་བྱུང་སོང་ཞུ་ཡ་ཡིན། དེ་ག་ཚོད་ཅིག་གི་དཔེར་ན་མང་པོ་དེ་འདྲ་བྱུང་ཤག་ད་དེ་ངས་བིས་བིས་བིས་མ་ཆོམ་རྒྱག་རྒྱབ་ཅན་ཏག་ལ་མ་སོང་རྫོགས་རྒྱབ་པའི་སོ་ཞིག་མ་ཞུས་པ་ཡིན། དྲ་རྒྱའི་ཐོག་ལ་ཡང་དོ་སྣང་བྱེད་མཁན་དེ་ག་ཚོད་འདུག་མཐའ་སྡོམ་ཞུ་ཡ་ལ་ཡ་ད་ད་རེས་དེ་ཨ་ནི་ང་ཚོའི་གསར་འཕྲིན་ཐོག་ནས་སྙན་སེང་ཞུས་པ་ནང་བཞིན། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་ཟུར་པ་ད་ག་ནང་བཞིན་དཔལ་ལྡན་བཀའ་བློན་ཁྲི་ཟུར་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་དབུས་པའི་ཨ་ནི་ང་ཚོའི་དབུས་གཞུང་གི་སྒྲིག་འཛུགས་ཀྱིས་ང་ཚོ་ཚགས་པར་དེ་རྒྱབ་སྐྱོར་གནང་གི་ཡོད་རེད། སྔ་ཕྱི་བར་གསུམ་ལ་ཡང་རྒྱབ་སྐྱོར་གནང་བྱས་དེ་འདྲ་ཟིན། བྱས་ཙང་དེ་རྒྱབ་སྐྱོར་བཀའ་སློབ་ལམ་སྟོན་རིམ་པ་གནང་བྱས་འདུག་ཟིན། ད་ག་ནང་བཞིན་གྱི་ཨ་ནི་སུད་སི་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་རེད། སུད་སི་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཐོག་ནས་ཅིག་གི་མཐུན་འགྱུར་གནང་ཡ་རེད། དེ་ལ་ཡང་ལམ་སྟོན་གནང་ཡ་རེད། གང་ཚ་གཅིག་ཕན་གཅིག་རོགས་གནང་ཡ་རེད། དེ་འདྲའི་ཐོག་ལ་ཡང་སུད་སི་བོད་རིགས་མི་མང་སྒྲིག་འཛུགས་རེད། མི་མང་ཁྱོན་ཡོངས་ནས་རེད། ཚང་མས་སོ་སོའི་ཚགས་པར་ཅིག་ཡིན་པ། སོ་སོའི་གི་ག་སོ་དྲ་རྒྱ་ཅིག་ཡིན་པ། འདི་ལས་ཀ་བྱེད་མཁན་མི་སུ་གཅིག་རེག་གི་ཡོད་མ་རེད། ང་རང་ཚོ་བོད་པ་རང་གི་བོད་པ་གཙང་མ་གཙང་རྐྱང་གི་ལས་ཀ་བྱེད་ཀྱི་ཡོད་རེད། འགན་ཅིག་འཁྱེར་བྱས། དེ་འདྲ་སོང་དུས་ཀ་ང་ཚོའི་ཐོག་ནས་རྣམ་པ་ཚོས་རྒྱབ་སྐྱོར་གནང་པ་དང་གནང་པ་འདི་གས་ལ་ཐུགས་རྗེ་ཆེ་ཞུ་ཡ་ཞིག་དང་། མ་འོངས་པ་ལ་ཨ་ནི་མུ་མཐུད་བྱས་བྱས་ཨ་ནི་རྒྱབ་སྐྱོར་དང་ད་ག་ནང་བཞིན་ཨ་ནི་བཀའ་སློབ་ལམ་སྟོན་ཨ་ནི་གནང་རོགས་གནང་ཞེས་ཞུ་ཡ་འདི་ཡིན། ཨ་ནི་མཐའ་དོན་ཁ་སང་མཇུག་གཞན་དག་ཅིག་ལ་ཡ། ད་དུས་ཚོད་ཐུང་ཐུང་ཅིག་ནང་བཀའ་མོལ་དེ་ཞུ་དུས་སྒང་ལ་ཡ་ང་སེམས་ཞེ་པོ་འཚབ་ཡོང་གི་ཡོད། ག་རེ་ཟེར་ན་ང་ཚོའི་གནས་ཚུལ་ཞུ་ཡ་དེ་ང་རང་ཚོ་ལ་ཡ་ལུང་ཁུག་ཅིག་ནང་ལ་ཡ་ཅིག་བྱས་ན་གལ་ཆེན་པོ་རེད་དེ། དེ་ལས་གལ་ཆེ་ཅིག་ཨ་ནི་མཁས་དབང་ཟམ་གདོང་རིན་པོ་ཆེ་དེ་ཕྱིར་ཆིབས་བསྒྱུར་གནང་བྱས་བོད་རྒྱལ་རབས་ལོ་རྒྱུས་སྐོར་གསུང་གི་ཡོད་དེ། དེ་དཔེ་སེམས་པ་འཚབ་བྱས་མ་ག་སོང་རེད། དེ་དུས་མ་འདུག་ཞེས་བྱས། ཨ་ནི་བས་འདུག་ཐོག་ཁ་རྒྱའི་མེ་ཏོག་ལྡུམ་ར་ནས་ཞེས་ཛར་ཛོར་ཞེ་དྲག་བཤད་མི་དགོས་བྱས་བྱས། ཨ་ནི་འདི་སྐད་བསྡུས་བསྡུས་བྱས་ཞུས་པ་ཡིན། འདི་འདྲའི་གསུང་དུས་སྒང་བསྡུས་བསྡུས་བྱས་ཞུ་དུས་སྒང་ཏན་ཏན་དེ་ལ་ཡང་ནོར་འཁྲུལ་ཆད་པ། ཞུ་སྟངས་མ་ཤེས་པ་འདི་འདྲའི་མང་པོ་ཡིན་དགོས། དེ་ཚང་མ་འདི་འདྲའི་བྱུང་བ་ཡིན་ན་བྱུང་ཡོད་ཡིན་ན་ངའི་ཐོག་ནས་འདི་བཀའ་མོལ་ཞུ་མཁན་འདི་ང་སོང་ཙང་ངས་ཚང་མ་ལ་ཡང་དགོངས་སེལ་ཞུ་རྒྱུ་ཡིན། མཐའ་དོན་འདི་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ། ང་རང་ཚོ་བོད་པ་ཚང་མས་གཞིས་བྱེས་ཚང་མས་སྙིང་ལ་གནང་བའི་བདེན་པའི་ཉི་མ་མགྱོགས་ནས་ཞུ་རྒྱུ་བྱ་བའི་བཀྲ་ཤིས་སྨོན་ལམ་ཞུ་ཡིན། ཐུགས་རྗེ་གནང་།